ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ་གིས་གསུངས་ན། འོ་ལགས་སོ། སངས་རྒྱས་མཚུངས་མེད་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་དག་རྣམས་ལྔ་ཟེར། དེ་སོགས་ཡུལ་ལྔ་ལ་མཁས་པ་དེ་ངོས་འཛིན་བྱེད་པའི་སྐབས་དེ་ལ། དེ་ནས་བསམ་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་ཟེར། དེ་ནས་ག་རེ་ཟེར་ན། ཨ་ནི། སངས་རྒྱས་མཚུངས་མེད་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། ཨ་ནི་སྦྱིན་སོགས་བརྩོན་འགྲུས་ལ་སོགས་པ་དེ་ག་རེ་རེད་ཟེར་ན། འོ་ལགས་སོ། སེམས་རིན་པོ་ཆེ་བྱང་ཆུབ་སེམས་རིན་པོ་ཆེ་གི་དེ་ནས་པའི་ཡན་ལག་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་རེད་ཟེར། དེ་གི་དེ་ནི་སྐྱེས་བུ་ཆེན་པོའི་ཨ་ནི་ལམ་རིམ་དེ་དངོས་སུ་གསུངས་ནས། དེའི་སྔོན་དུ་སངས་རྒྱས་མཚུངས་མེད་དད་པ་དང་ཟེར་དུས་ག་ལ་ནི་ཆུང་འབྲིང་གི་ལམ་གྱི་རིམ་པ་དེ་གི་དེ་སྔོན་འགྲོའི་ཚུལ་དུ་བསྟན་ཡོང་བ། འོ་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཏག་ཏག་ཁོ་རང་གོ་རིམ་མཐར་ཆགས་སུ་མ་སྐྱེས་བུ་གསུམ་གྱི་ལམ་ཉམས་ལེན་ལ་འདྲེས་ནས་གསུངས་བཞག་པ་དེ་གཞུང་དེ་གཙོ་བོ་རེད་གསུངས་ཏེ་དེ་གསུངས་ཡོད་རེད། དེ་ནས་ཡང་ཨ་ནི་ཁ་ཤས་ཀྱིས་ག་འདྲ་གསུངས་པ་རེད་ཟེར་ན་ཡང་། སྐབས་བརྒྱད་པ་གི་མཐའ་ལ་ནི་བསྡུས་དོན་ཚན་པ་གཉིས་ཡོད་རེད་བ། དེ་ནི་ཡུལ་ནི་རྣམ་པ་གསུམ་པོའི་རྒྱུ། སྦྱོར་བ་བཞི་ཡི་བདག་ཉིད་དང་། ཆོས་ཀུན་འཕྲིན་ལས་འབྲས་བུ་ནི། དོན་འདི་གཞན་ཏེ་རྣམ་པ་གསུམ་ཟེར་ནས་ཚན་པ་གསུམ། མངོན་རྟོགས་ཀྱི་སྐབས་བརྒྱད་ཀྱི་ནི་བརྗོད་བྱའི་དོན་དེ་གའི་དེ་ཚན་པ་གསུམ་དུ་བསྡུས་བསྡད་པ་དེ་ཨ་ནི་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཁུངས། སྐྱེས་བུ་གསུམ་བྱེད་དགོས་ཡ་དེ་ཚན་པ་གསུམ་བསྡུ་དགོས་ཡ་དེ་ཁུངས་དེ་རེད་ཟེར་བྱས་ནས་འོ་འདུག་སེ་གསུངས་བཞག་པ་ཡོང་གི་རེད། འོ་དེ་འདྲའི་ཅིག་གསུངས་ཡོད་རེད། འོ་ད་དེ་ཚོ་ག་ནས་ད་ཚོད་ཞིབ་ཕྲ་བྱས་ནས་ནི་ཚན་པ་གསུམ་རྡོག་རྡོག་གཅིག་བྱས། ཨ་ནི་སྦྱོར་བ་བཞི་བྱས། ཨ་ནི་ཆོས་ཀུན་འཕྲིན་ལས་དང་བཅས་པ་སྡེ་ཚན་གཅིག་བྱས་ནས་ད་དེ་ཚོ་སྐྱེས་བུ་གསུམ་ལ་སྦྱར་སྟངས་དེ་ཚོ་རེ་རེ་རེ་ད་ངས་བཤད་ཤེས་ས་མ་རེད། འོ་ད་འདུག་སེ་བྱས་ནས་དེ་འདྲའི་གཅིག་གསུངས་ཚུལ་གཅིག་ཡོད་རེད། འོ་ལགས་སོ། དེ་ནས་ད་ཕྱིས་སུ་ཟེར་ན་མི་འདུག་ད། ང་རང་ཚོ་དངོས་གནས་དྲང་གནས་པའི་འོ་ལགས་སོ། འདི་ཚེ་ཚེ་རབས་གཏན་གྱི་སྐྱབས་གནས་ཨ་ནི་དམ་པ་འོ་ལགས་སོ། འཕགས་མཆོག་ཕྱག་ན་པདྨོ་སྡོམ་བརྩོན་མི་ཡི་གར་གྱི་རྣམ་པར་རོལ་པ་མཆོག་གིས་ཨ་ནི་པའི་ག་རེ་གསུངས་པ་རེད་ཟེར་ན། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་བསྔགས་དང་། ལམ་ནི་ཡོངས་སུ་འཛིན་པ་དང་ཟེར། དེ་འདྲ་གི་གདམས་ངག་བཅུ་ཡི་དང་པོ། སྒྲུབ་པ་རང་གི་ངོ་བོ་ལ་ལྡན་པའི་གདམས་ངག་འོ་དེ་བསྟན་ནས་དམིགས་ཡུལ་བདེན་པ་བཞི་བསྟན་པ། འོ་ད་དེ་འདྲའི་ལས་འཕྲོས་ནས་ཨ་ནི་ལམ་གྱི་རིམ་པ་ལ་སྒྲིག་སྟངས་ལ་ནམ་རྒྱུན་བཀའ་གནང་དེ་ཤིན་ཏུ་ཟབ་པོ་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཅི་ཞིག་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་དུས་གང་ལ་ཨ་ནི་འོ་ལགས་སོ། ད་སྒྲུབ་པའི་དམིགས་པ་བདེན་པ་གཉིས། བདེན་པ་བཞི། དེ་ཡང་སྒྲུབ་པ་རང་གི་ངོ་བོ་ལ་ལྡན་པའི་འོ་ལགས་སོ། ཁ་ཐོག་ལ་བདེན་གཉིས་བཤད་ནས་ད་གཙོ་བོ་བདེན་པ་གཉིས། ཁོ་རང་འོ་ལགས་སོ། གཞི་ཡི་ད་ཆོས་འདི་ལ་ཨ་ནི་ཅིག་སྣང་བ་ལྟར་དུ་མ་གྲུབ་པ་བསླུ་བའི་ཆོས་ཅན་གྱི་ཨ་ནི་རྫུན་པའི་གནས་ཚུལ་གཅིག་ཨ་ནི་འོ་ལགས་སོ། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་པ་ལྟར་དུ་དོན་ལ་གནས་བསྡད་མཁན་གྱི་ཨ་ནི་བདེན་པའི་གནས་ཚུལ་གཅིག་སྟེ། དངོས་གཉེན་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་བ་དེ་གཉིས་ཀྱི་ཁྱད་པར་ཕྱེ་ནས་བདེན་གཉིས་གཏན་ལ་ཕབ། དེ་ནང་ནས་ད་རང་བཞིན་མེད་པའི་ཨ་ནི་འོ་ལགས་ཟེར་ན་མི་འདུག་ད་བདེན་པ་མེད་པ་དེ་གནས་ལུགས་མཐར་ཐུག་དེ་གཏན་ལ་ཅིག་ཕབ་ཐུབ་སོང་ན། ཨ་ནི། ད་དེ་ལ་བརྟེན་ནས་དེའི་བཀའ་དྲིན་ལ་བརྟེན་ནས་དེ་ནི་གཞི་ནས་ད་འོ་ལགས་སོ། ད་འཁོར་བའི་རྩ་བ་ཨ་ནི་བདག་འཛིན་མ་རིག་པ་དེ་གི་འཛིན་སྟངས་དེ་ལ་ད་འགྱུར་བ་གཏོང་རྒྱུ་ཡོད་བསྡད་པ་དང་། དེ་ནི་ཅིག་བསམ་བློ་གཏོང་སྟངས་འདྲ་བ་དེ་ནོར་བསྡད་པ་དང་། ཁོའི་ངོས་འཛིན་བྱེད་སྟངས་དེ་རྦད་དེ་ནོར་འཁྲུལ་ཡིན་བསྡད་པ། དེ་ལ་རྒྱབ་རྟེན་ཚད་མ་མེད་པ་ཅིག་འོ་འདུག་སེ་མཐོང་འོང་དུས་ག་ལ་ཨ་ནི་གཞི་ནས་ད་འོ་ལགས་སོ། ལམ་བསྒོམས་ན་ཡང་གྲོལ་བ་ཐོབ་རྒྱུ་ཡོད་པ། མྱང་འདས་ཐོབ་རྒྱུ་ཡོད་པ། མངོན་མཐོ་ངེས་ལེགས། འོ་ཐམས་ཅད་ད་དེ་དང་སྟེང་ནས་ཨ་ནི་སྒྲུབ་ཐུབ་ཡ་ཅིག་འོ་དེ་ཡིན་ད། འོ་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། ཨ་ནི་བས་བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། བདེན་པ་བཞིའི་རྣམ་གཞག་དེ་ནི་དོན་འོང་མཁན། འཁོར་བ་ལྡོག་པའི་རིམ་པ། འོ་ལགས་སོ། འགོག་ལམ་གཉིས་ཀྱི་རྣམ་གཞག་ཡང་དེ་ག་ནས་སླེབས་འོང་མཁན། འཁོར་བ་འཇུག་པའི་རིམ་པ་སྡུག་ཀུན་གཉིས་ཀྱི་རྣམ་གཞག་ཡང་དེ་ག་ནས་སླེབས་འོང་མཁན། ཨ་ནི་སྐྱབས་གསུམ་དེ་ག་རང་དེ་ག་ནས་དངོས་སྟོབས་ཀྱི་རིགས་པའི་ཚད་མས་སྒྲུབ་ཐུབ་ཡ། འོ་དེ་འདྲས་ཅིག་ཡིན་དུས་ག་ལ་ནི་ཁོ། སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ཡག་པོ་ཅིག་ངེས་པ་ཡིན་ན། དེ་བརྟེན་ནས་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཐུབ་ཡ། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། འོ་ད་གང་ག་དེ་དྲང་འོང་མཁན་ཅིག་ ཐུན་མོང་མ་ཡིན་པ་ཅིག་གསུང་གི་འདུག་བ། འོ་ད་དེ་དཔེ་མི་སྲིད་པ། ག་འདྲ་ཅིག་བསམ་བློ་གཏོང་ན་ད་འདི་དངོས་གནས་དྲང་གནས་དཔེ་གདམས་པའི་རྒྱལ་པོ་ལྟ་བུ་གོ་ཡ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡང་རྗེ་བཙུན་ཐམས་ཅད་མཁྱེན་པས། འོ་ལགས་སོ། ཕར་ཕྱིན་ལམ་ཁྲིད་ཀྱི་ནང་ལ་གདམས་ངག་བཅུ་ཡི་གོ་རིམ་གསུངས་བཞག་པ་དེ་དོན་ཚན་པ་དྲུག་ཡིན་ན་གཅིག་ནང་ལ་བསྡུས་ནས་གསུངས་ཡོད་རེད་བ། འོ་ད་དེ་ལ་ཕར་ཡག་པོ་ཅིག་བསམ་བློ་གཏོང་ན་ད་ད་ནི་རྩ་བའི་བླ་མའི་གདམས་ངག་དེ་ལ་ད་དཔེ་མི་སྲིད་པ་ད་གོ་རྒྱུ་ཆེན་པོ་ཅིག་འོ་ཡོད་རེད། ད་དེ་ཡིན་དུས་དེ་ཕར་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཚུལ་དེ་ལ་ཕར་སྦྱར་ཤེས་དགོས་རེད་བ། འོ་ད་འདུག་སེ་བྱས་ནས་བསམ་བློ་གཏོང་ཡ་བྱེད་རེད་བ། དེ་ཚོ་ཡིན་གཅིག་མིན་གཉིས། འོ་ང་རང་ཚོ་ད་ཅིག་རྟགས་གསལ་གཏོང་རྒྱུ་གཙོ་བོ་བསམ་བློ་གཏོང་བསྡད་ཡ་མ་ཡིན་པ། ད་མི་ཕལ་ཆེར་གྱི་གཞུང་འདི་གདམས་ངག་ལ་བཞག་དགོས་རེད། གདམས་ངག་ལ་བཞག་ན་ད་གདམས་ངག་སྒྲིལ་འོང་དུས་སྟན་ཐོག་གཅིག་ལ་ཉམས་སུ་ལེན་པའི་རིམ་པ་ལ་ཚུར་སྒྲིལ་དགོས་རེད་བ། འོ་ད་འདུག་སེ་རེད། འོ་དེ་གཞུང་ཚན་པ་ཚན་པ་ལ་ཕར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཕར་ཕྱིན་ལ་སྦྱར་སྟངས་དེ་འདུག་སེ་དེ་ནས་གསུང་གི་ཡོད་རེད། དེ་སྔོན་མ་ད་དགའ་ལྡན་ལ་ལམ་རིམ་ཆེན་མོ་བགྲོ་གླེང་གནང་དུས་ག་ལ་མཁས་པ་སོ་སོ་གི་བཞེད་ཚུལ་བ་དེ་འདྲའི་ཅིག་གསུམ་འདྲ་བོ་ཅིག་བྱུང་སོང་། དེ་ནས་ད་གཙོ་བོ་དེ་ག་རེ་བྱ་དགོས་རེད་ཟེར་ན། ཕར་ཕྱིན་སྤྱིར་བཏང་འདུག་སེ་རེད། ད་ཁོ་བཤད་བྱ་རྩ་བའི་གཞུང་རྡོག་རྡོག་རེད་བ། ཁ་ཐུག་ཁ་ཐུག་ངོས་འཛིན་ཞུས་ན་དེ་འདྲ་རེད། ད་ཡིན་ན་ཡང་སྤྱིར་བཏང་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཆ་ཚང་གཅིག་ལ་སྦྱར་ཡ་དེ། བྱང་ཆུབ་ལམ་རིམ་ལ་སྦྱར་ཡ་དེ། ད་གལ་ཆེན་པོ་ཞེ་པོ་ཅིག་ད་གཙོ་བོ་གནད་འགག་དེ་རེད་འདུག་བ། འོ་དེ་ནས་རྗེ་ཡབ་སྲས་གསུམ་ཀ་གིས་དེ་ནས་སྐབས་བཞི་པའི་བསྡུས་སྤོང་གི་ཁ་ཐུག་ལ་ད། འོ་ལགས་སོ། ད་མངོན་པར་རྟོགས་པའི་རྒྱན་འདི་ལ། དེ་ནས་ལམ་རྐྱང་པ་འདོད་པ་དང་ལམ་ཁུག་པ་འདོད་པ་གཉིས་ད་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་དགོས་རེད་བ་ད། འོ་གདམས་ངག་ལ་ཤར་བ་ལ། ད་ལམ་ཨ་ནི་རྐྱང་པ་འདོད་མཁན་དེ་ཚོ་གིས། དེ་ནི་སྐབས་སོ་སོ་ནས་བཤད་པའི་སྦྱོར་མཐོང་སྒོམ་གསུམ་གྱི་ལམ་དེ་ཚོ། ཨ་ནི་སྐབས་སོ་སོ་ནས་བཤད་པ་འགའ་ཞིག་ནི་སྦྱོར་ལམ་མཚན་ཉིད་པ་མིན་པ་དང་། མཐོང་ལམ་ཡང་མཚན་ཉིད་པ་མིན་པ། འོ་འདུག་སེ་བྱས་ནས་ས་སོ་སོ་ཁ་ཐུག་ཁ་ཐུག་ལ་སྐབས་བརྒྱད་དེ་ས་ཡི་བང་རིམ་ནང་བཞིན་བྱས་ལམ་གྱི་བང་རིམ་ནང་བཞིན་བྱས་ནས་སྦྱར་ནས་འགྲོ་དུས་ག་ལ། ཨ་ནི་འོ་ལགས་སོ། སྐབས་འོག་མ་དེ་ཚོ་གིས་བཤད་པའི་སྦྱོར་མཐོང་སྒོམ་གསུམ་དེ་ཚོ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་མིན་པ། འོ་འདུག་སེ་ཆགས་ཀྱི་ཡོད་རེད་བ། ད་དེ་ལ་གནད་འགག་ཞེ་པོ་ཅིག་མི་འདུག་ད་གཙོ་བོ་དེ་ག་རེ་རེད་ཟེར་ན། འོ་ལགས་སོ། རྗེ་ཡབ་སྲས་ཀྱི་བཞེད་དོན་གཙོ་བོ་ག་རེ་ཟེར་ན། ལམ་ཁུག་པ་འདོད་པ་འདི་ད་དངོས་གནས་དྲང་གནས་དཔེ་གོ་རྒྱུ་ཆེན་པོ་ཅིག་ཡིན་པ་རེད། དེ་ནས་ག་རེ་ཟེར་ན། མངོན་རྟོགས་རྒྱན་ད་སྐབས་བརྒྱད། སྐབས་དང་པོ་བདུན་ད་གཙོ་བོ་རེད་བ། འོ་དེ་གི་དེ་ནས་སྦྱོར་མཐོང་སྒོམ་གསུམ་ཚན་པ་རེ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 ་རྒྱས་བསྡུས་མ་གཏོགས་པ་སྦྱོར་མཐོང་སྒོམ་གསུམ་ཚན་པ་རེ་རེ་ད་གསུང་གི་ཡོད་རེད་བ། འོ་དེ་གསུང་འོང་དུས་ག་ལ་ད་དེ་གའི་དེ། སྐུད་པ་འདྲ་མ་སོང་ཡིན་ན་ཁོ་འདུག་སེ། ལམ་འདྲ་མ་སོང་གྲུ་ཁུག་འདུག་སེ། ད་གྲུ་ཁུག་འདྲ་དེ་ཁུག་སོ་འདྲ་དེ་ད་མང་པོ་ཅིག་ཡར་འདུག་སེ་བྱས་བཞག་རེད་བ། འོ་ད་དེ་བྱེད་དུས་ག་ལ་ད་དེ་ཚུར་ཉམས་ལེན་ལ་ཚུར་སྒྲིལ་བ་ཡིན་ན། ད་འདི་མ་རེད། འདི་དགོས་མ་རེད་ཟེར་ཡ་མེད་པ་གང་ག་དགོས་བསྡད་རྒྱུ་ཅིག་དཔེར་ན་དེ་ནས་རྣམ་རྫོགས་སྦྱོར་བས་ནི། འོ་ལགས་སོ། རྣམ་རྫོགས་སྦྱོར་བ་ཟེར་ན་ད་དཔེར་ན། ཨ་ནི་མཐོང་ལམ་གྱི་ཉམས་ལེན་དང་ཆ་བཞག་པ་ན། ཨ་ནི་སྐབས་དང་པོ་ནས་བཤད་པའི་ནི་འོ་ལགས་སོ། མཐོང་ལམ་གྱི་རྣམ་གཞག་གསུངས་ཏེ། གཉིས་པ་ནས་མཐོང་ལམ་རྣམ་གཞག་གསུངས་ཏེ་བ། གསུམ་པ་ནས་གསུངས་ཏེ་བ་དེ་ཚོ་གང་ག་མཐོང་ལམ་གྱི་ཉམས་སུ་ལེན་སྟངས། རྣམ་པར་མི་རྟོག་པའི་ཤེས་བྱའི་ཉམས་སུ་ལེན་སྟངས་དེ་དེ་ག་རང་ཡིན་པ་བྱས། ཡིན་ན་ཡང་དེ་འདྲའི་གི་སྐབས་སོ་སོ་ནས་མཐོང་ལམ་ཨ་ནི་སྦྱོར་བའི་ཉམས་སུ་ལེན་ཚུལ་གསུངས་པ་དེ་ལ། ཁོ་དམིགས་བསལ་གྱི་སྐབས་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་དགོས་ཆེད་རེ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 ་ཡོད་བསྡད་པ་ཅིག་ད་དེ་གོ་དགོས་ཀྱི་ཡོད་ར་ང་ཚོ། དེ་གོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་སྐབས་སྔ་ཕྱི་ནང་གི་མཐོང་ལམ་བསྟན་པ་གང་ག་ཟློས་སྐྱོན་ཆགས་ཀྱི་རེད་བ། ལམ་ཨ་ནི་ཁུག་པ་འདོད་འོང་དུས་ག་ལ་ཨ་ནི་མཐོང་ལམ་དེ་ཚོ་མཐོང་ལམ་མཚན་ཉིད་པ་འདོད་འོང་དུས་ཨ་ནི་དེ་རེ་རེ་གི་མི་ཉམས་ལེན་གྱི་གནད་འགག་རེ་རེ་བཤད་པ་དེ་བཤད་ཀྱི་ཡོད་རེད་བ། འོ་དེ་ཡག་པོ་ཅིག་མགོ་ཚོས་པ་བྱེད་དགོས་འདུག་བ། འོ་ད་འདུག་སེ་བྱས་ནས་འོ་དེ་གས་དེ་ད་ལམ་རྐྱང་པ་འདོད་པ། ལམ་ཁུག་པ་འདོད་འོང་དུས་བྱས་ཙང་གི་ད། འོ་ལགས་སོ། ད་སྐབས་རེ་རེའི་ནང་ལོགས་ལ་སྐྱེས་བུ་གསུམ་གྱི་ལམ་རིམ་ཆ་ཚང་རེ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 ་ད་སླེབས་ཡོང་དགོས་པ་རེད་ཟེར། ཡང་སྐབས་བརྒྱད་དེ་ཡར་སྒྲིལ་འོང་དུས་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་གཅིག་སླེབས་ཡོང་དགོས་པ་རེད་ཟེར། འོ་ད་དེ། ད་དེར་གོ་བ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ས་རེད། ད་དེ་ངས་ད་ཞེ་དྲག་གི་ཕར་ཕྱིན་ངེས་ཀྱི་མི་འདུག་བ་ནི་ག་འདྲ་ཅིག་ཡིན་ན་ཞེ་པོ་ཧ་གོ་གི་མི་འདུག་ད་གཙོ་བོ་འོ་ད་དགེ་རྒན་བཀའ་དྲིན་ཅན་དེ་ཚོ་གིས་ད་དེ་འདྲ་བྱས་ནས་འགྲེལ་བཤད་སྐྱོན་གྱི་འདུག་བ། འོ་ད་དེ་འདྲ་བྱས་བ་ད་དེ་འདུག་སེ་བྱེད་དུས་ག་ལ་ད་དེ་གས་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ད་ཚུར་ག་འདྲ་སྒྲིག་དགོས་ཀྱི་འདུག་འོ་དེ་ལྟ་རྒྱུ་རེད། ད་དེ་གཙོ་བོ་དེ་ལ་དེ་འདྲ་གསུངས་པ་རེད་བ། ལགས་སོ། ཀྱི། མི་རྟག་སོགས་16་རྟོགས་པའི་རྟོགས་པ་དང་། ཨ་ནི་གཞི་ཤེས་བསྟན་པ་དང་། འོ་དེ་གའི་གི་ལམ་དེ་གའི་དེ་ད་སྐྱེས་བུ་འབྲིང་གི་ལམ་ལ་སྦྱར་ཡ་དང་། དེ་ནས་འོ་ལགས་སོ་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ། ཨ་ནི་སྐྱབས་འགྲོ་ལས་འབྲས། འོ་ད་དེ་གའི་ཐམས་ཅད་ཨ་ནི་སྐྱེས་བུ་ཆུང་ངུ་གི་ཨ་ནི་ལམ་གྱི་རིམ་པ་ལ་སྦྱར་བ་སྦྱར་ཡ། འོ་ཐུགས་སུ་བྱས། དེ་ནས་ད་གིན་བསམ་པ་ཕུན་སུམ་ཚོགས་པ་གསུངས་པ་ནང་བཞིན་གྱི་འོ་དེ་གའི་དེ་གཙོ་བོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་ཉམས་ལེན། སྦྱོར་བ་བཞིའི་ཉམས་ལེན་དེ་སྦྱར་ཡ་བྱས། འོ་ད་ཐུགས་སུ་བྱས་ནས་ཐེག་པ་སྐྱེས་བུ་ཆེན་པོ་ལ་སྦྱར་ཡ། འོ་ད་དེ་འདྲའི་བྱས་ནས། འོ་ལགས་སོ་ལམ་ཆ་ཚང་གཅིག་འོ་ད་གཅིག་བྱང་ཆུབ་ལམ་རིམ་ལ་སྦྱར་སྟངས་འོ་ད་དེ་འདྲའི་འདྲ་བོ་ཅིག་ཆོག་ཆོག་ད་མཛུབ་མོ་རུ་སྟོན་འདྲ་བོ་ཞུས་ན་དེ་འདྲ་ཅིག་ཡིན་པ་འདྲ། དེ་བྱས་འོང་དུས་ནི་མཆོད་བརྗོད་ཀྱི་སྐབས་སུ་དང་པོ་ཐབས་གཞི་ཤེས་བསྟན་དགོས་པ་རྒྱུ་མཚན་ག་རེ་ཟེར་ན། ཨ་ནི། ལམ་ཤེས་ཀྱིས་མཚོན་པའི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། དེ་ཚོ་ཉམས་སུ་ལེན་པ་ལ། ཨ་ནི་ཐབས་མི་རྟག་སོགས་16་གཞི་ཤེས་ཀྱིས་མཚོན་པའི་སྐྱེས་བུ་འབྲིང་གི་ཉམས་ལེན་དེ་བཞིན་སྔོན་དུ་འགྲོ་དགོས་པ་དང་། དེའི་སྔོན་དུ་ཚེ་འདི་སྣང་ཞེན་ལྡོག་པའི་ཨ་ནི་མི་རྟག་སོགས་མི་རྟག་པ་བསྒོམ་པ་དེ་ཚོ་སྔོན་དུ་འགྲོ་དགོས་པ་ཤེས་པའི་ཆེད་དུ་ཨ་ནི་གཞི་ཤེས་དང་པོ་བསྟན་པ་ཡིན་ཟེར་ནས་འོ་ཐུགས་སུ་བྱས་ནས་ཨ་ནི་སྦྱར་འོང་གི་འདུག་བ། ད་མ་ལ་ཉམས་ལེན་ལ་སྦྱར་འོང་ན། འོ་ཐུགས་སུ་བྱས་ནས། དེ་ནས་སྐབས་བཞི་པའི་ནི། མགོ་དེ་ལ་ནི་སྦྱོར་བ་དང་མཁྱེན་པ་གསུམ་གཉིས་ཀྱི་མཚམས་སྦྱར་བྱེད་འོང་དུས། ཨ་ནི་བོད་སྔ་མ་ཁ་ཤས་ཀྱིས་ཨ་ནི་སྐབས་དང་པོ་གསུམ་དུ་ནི་མཁྱེན་གསུམ་བསྟན་པ་དེ་ཐོས་བསམ་གྱིས་ཤེས་པར་བྱ་བའི་ཆེད་དུ་རེད་ཟེར། སྐབས་ཕྱི་མ་གསུམ་སུ་ཨ་ནི་བསྟན་པ་དེ་གི་དེ། འོ་ལགས་སོ། ཨ་ནི་བཤད་དོན་ལམ་གྱི་རིམ་པ་ལ་སྦྱར་ནས་ཉམས་ལེན་གྱི་ཆེད་དུ་རེད་ཟེར་ནས་གསུང་ཡ་དེ་ལ་ཨ་ནི། འོ་ལགས་སོ་ཉམས་ལེན་དང་ཐོས་བསམ་གྱི་གཞུང་། ཨ་ནི་པས་སོ་སོར་སྤྱོད་པ་ནི་དེ་ནི་མི་ལེགས་པ་རེད་གསུངས་ནས་ཨ་ནི་དགག་པ་རྒྱག་འོ་དེ་གནང་གི་འདུག་བ། འོ་ད་དེ་ཚོ་བྱས་ནས་སྐབས་སོ་སོ་ཡང་མ་མཚམས་སྦྱར་སྟངས་དེ་ཚོ་ཡང་ཁ་ཐོག་ལ་ཡང་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་དུ་སྦྱར་སྟངས་དཔེ་མང་པོ་ཐོན་གྱི་འདུག་བ། འོ་ད་དེ་ཚོ་ཅིག་ཡག་པོ་ཅིག་བསམ་བློ་གཏོང་ནས་རེད་བ། ད་གང་ཅི་མདོར་བསྡུས་ན་ཅིག་མངོན་རྟོགས་རྒྱན་མ་སྐྱོར་དུས་གང་ལ་ཁ་ཐུག་ཁ་ཐུག་ལ་འདོན་ཐོ་སྒོམ་གསུམ་རེད། ཨ་ནི་ངེས་འབྱིན་ཆ་མཐུན་རེད། གང་རེད། འོ་ད་ངེས་འབྱིན་ཆ་མཐུན་ཟེར་ན་མི་འདུག་ག་རེ་ཡིན་ན་ཁོ། འོ་ལགས་སོ་ལམ་གྱི་རིམ་པ་ག་རེ་ཅིག་འདོན་གྱི་འདུག་ན་དེ་ཚོ་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་ལ་ས་བཅད་སོ་སོ་ལ་ཅིག་སྦྱར་ཐུབ་ཀྱི་འདུག་བས། འོ་དེ་ཚོ་ཅིག་ངེས་པར་དུ་བལྟ་དགོས་ཀྱི་འདུག་ང་རང་ཚོ། དཔེར་ན་ཅིག་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་བསམ་བློ་གཏོང་བ་ཡིན་ན། སོ་སོ་དགེ་བའི་བཤེས་གཉེན་དེ་ག་འདྲས་ཅིག་དགོས་འདུག་ཕྱི་ཡི་ཡོངས་འཛིན་དང་ནང་གི་ཡོངས་འཛིན་ཟེར། སེམས་མི་འགུམ་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་སྟོན་ཅིང་། དེ་ཡི་མི་མཐུན་ཕྱོགས་སྤོང་བ། རྣམ་པ་ཀུན་ཏུ་ཡོངས་འཛིན། འོ་དེ་ཚོ་ཁ་ཐུག་ནས་ནི་བཤེས་གཉེན་གྱི་མཚན་ཉིད་དང་བཅས་པ་ཆ་ཚང་གསུང་གི་འདུག་བ། འོ་དེ་ཚོ་རེད། འོ་ད་དེ་འདྲས་ཅིག་བྱས་ནས་བྱས་ཙང་གི་ད་ཚོད་ཅིག་སོ་སོ་སེམས་བདེ་བའི་རིམ་པ་འདྲ་བོ་ཅིག་ལ་ཚུར་སྦྱར་སྟངས། འོ་ད་དེ་འདྲས་ཅིག་རྣམ་བཤད་སྙིང་པོ་རྒྱན་རེད། ལྷག་པར་དུ་ཡང་ད་ཕར་ཕྱིན་ལམ་ཁྲིད་ཀྱི་ནང་ལ་ཞེ་པོ་ཅིག་ཡག་པོ་གསུངས་འདུག་བ། ད་ཕར་ཕྱིན་ལམ་ཁྲིད་དེ་རྒྱལ་ཚབ་རྗེ་གི་ལགས་སོ། ལམ་ཁྲིད་ཐེག་མཆོག་སྒོ་འབྱེད། འོ་ད་དེ་ངེས་པར་དུ་ད་གཟིགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཤག་འོ་ཡ། འོ་ད་དེ་འདྲས་ཅིག་བྱས་ཙང་ཅིག་ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པ་ཤར་ཟེར་ནས། མི་སྲིད་ཀྱི་ད་གསུང་དགོས་ཡ་དེ་འོ་ད་དེ་འདྲས་ཡིན་པ་རེད་ཡ། འོ་ལགས་སོ། དེ་ནས་ད་དུ་དགོང་ད་དེ་རིང་ཟེར་བ་མཚམས་ལ་བཞག་མཚམས་བཞག་གི་ཡིན། འོ་ད་ངས་ཅིག་གང་དྲན་དྲན་འདྲ་བོ་སོ་སོའི་བློ་ལ་འཆར་སྒོ་གང་ཡོད་འདྲ་བོ་ད་ང་རང་ཚོ་ན་ཚ་ཡིན་ད་དེ་ནས་ཕར་ཅིག་ཞུས་བཞག་ཡིན། དེ་ནས་འདི་ནང་ལ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་མང་པོ་བཞུགས་རེད། ནི་ངས་ད་ལྟ་ཞུ་ཡ་དེ་ཚོ། ཅིག་ལམ་རིམ་ལ་སྦྱར་སྟངས་དེ་ཚོ་ལ་སྐྱོན་ཆགས་པ་དང་དེ་འདྲའི་ཡོད་ཀྱི་རེད་དྲན་གྱི་འདུག་འོ་དེ་ཚོ་ཡོད་ན་ཨ་ནི་བཟོད་གསོལ་ཞུ་ཡི་ཡིན། ཨ་ནི་ཚང་མ་ལ་འོ་ལགས་སོ། གཟིམ་འཇག་གནང་རོགས་གནང་། དེ་ནས་སྐུ་ཚེ་རིང་།